སྨན་པ་མེད་ན་མ་དགོས་ན་སྨན་པ་500་ཙམ་གྱི་ད་སྨན་པ་500་ཙམ་གྱི་བསྡུ་པ་དེ་བསྡུ་བས་ཆོག་གི་སུ་སྨན་བཏུང་ཚོ་ངོ་ནི་ཡ་ད་ད་གི་ཐེ་མ་སྐྱོ། ཡ། ཅེ། སོ་ག་ལེ་ཅི་མོ་རེ་ག་ལེ་ཅི། སོ། ཡ་ཚུར་ཚུར་ཚུར་གི་ཚུར། སོ་སོ་སོ་སོ། ཡེ་ད་ཁྱོད་ཚོ་ལུས་པོ་ཚང་མ་ད་ཡ་ང་ག་ཡ་མོ། བཞི་ལྔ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 ་ད་གི་ལྔ། དྲུག་ལུས་པོ་ཚང་མ་ད་གི་མའོ་ཟེར་ཡིན་སྣང་བུ་ཆུང་ཆུང་གི། དྲུག་བདུན་ག་ལེ་ཅི་ག་ལེ། ད་དེ་འདྲའི་ནི་པར་ཞིག་ཡིན་དེ་འདྲའི་ཉི་མ་ལྷ་ས་དེ་འདི་འདི་འོ་ཡ་འདི། འོ་ཡ་ཡ་མོ་ཁ་རི་ཁ་ཐུག་གི་ཁ་རི་ཁ་ཐུག་གི་ཡིན་ན་གི། འདི་འདི་འདི་ཡ་རེ་མ་དེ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 ་འདི་རྗེས་དགུ་བཅུ་དེ་རེ་མ་དེ་ད་རུ། འོ་ཡ་སྙིང་དེ་ཡག་པོ་སྙིང་དེ་ཡག་པོ་རེ་མ་དེ། སི་གི་ཅག་མོ་སི་གི་ཅག་མོ་ཀོ་མ་ཅག་མོ། འོ་ཡ། ད་གི་སོ་ས་ཡོད་ན་མེད་ན་གི། རེ་ཚུར་ཚུར་འདྲ་འདྲ་ཡེ་མོ་འདྲ་འདྲ་ཡེ་མོ། འདྲ་འདྲ་ཡེ་མོ་ཕར་འགྲོ་ཕར་སོང་། ད་རུང་ཐེངས་མ་གཉིས་ཡོད་ད་རུང་གཉིས་ཡོད་གཉིས་གཉིས། ཡག་པོ། ད་ཡག་པོ་གི་བྱུང་ན་ད་དུང་ཐེངས་མ་གཉིས་ཡོད། ས་སྟེང་ནས་ཡར་ཀོ་བ་ཚང་མ་ད་གི་ནང་ལ་བཅག་མའོ་ཀོ་དེ། ཡ། ཡ་ཕར་སོང་ད་ཁྱོད་དགེ་རྒན་ག་དགེ་རྒན་མིན། ཡ་ཐེངས་མ་གཉིས་དེ་ཡག་པོ་དགེ་ཐུབ་ན་འཇོག་ག་ལེ་ག་ལེ་དགེ་ཐུབ་ན་བརྩི། ཡ་ས་ལྟོས་ས་ལྟོས། དེ་གི་རེ་ཞིག་མི་ལྟ་དེ་གི་རེ་ཞིག་མི་ལྟ་འདི། ད་ཁ་མགོ་ལ་ཙང་ཀ་དེ་ཕར་ཞིག་ཀ་དེ་ད། ཡ་ཚེ་དབང་ཆོས་སྒྲོན་ཚེ་དབང་ཆོས་སྒྲོན། ང་གི་ཆི་ཟེར། ད་དེ་ཚེ་ཡིན་རྒྱུ་རེད་དེ་ཚེ་ཡིན་རྒྱུ་རེད་དེ་ཚེ་ཡིན་རྒྱུ་རེད་ལེ་ལོ་ད་ཚང་མ་ད་ཅི་དེ་ཚེ་ཡིན་རྒྱུ་རེད་ཟེར་ནས་ཚང་མ་ད་ཅི་ཨང་ཀི་དང་པོ་རེད་རྒྱག་གི། དེ་ཚེ་ཡིན་རྒྱུ་རེད་འོ་མི་ཚེ་དེ་ཐེངས་མ་ལྔ་བཅུ་བཅུ་ཀྱང་ང་ཚོ་གི་དེ། ཧྥ་ཧྲི་སྐད་ཆ་གྲོང་པ་ཡིན། ཚེ་དབང་ཆོས་སྒྲོན་ཧྥ་ད། ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཧྥ་ཧྲི་ཅི་ཚེ་དབང་ཆོས་སྒྲོན་གི་ཕྲེང་བ་ཡག་པོ་ལས་རེད་ཤ་ཉེ་ཡོད་ས་ནས་དགོས་པ་རེད་ཧྥ་ཧྲི་དགོས་པ་རེད། ཨོ་ཀྲུང་ཅེ་དེ་ན་ཚུར་བཟུང་ཀྲུང་ཅེ་དེ་ན། ཡ། ཨོ་ཡ། ཡ་ག་ལེ་ཤེས་ནི་འདི་གི་མོ་ནང་ན་ཧྥ་ཧྲི་ཙི་མི་མགོ་དེ་ནི་ང་ནི་ཨ་ཅག་ན་གུ་ཅི་ལ་མེད་ཁོ་ཡ། ཡ་ག་ལེ་ཤེས་གི། ཧྥ་ཧྲི་རེད་མ་བཅུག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 ་ང་གཉིས་ཁོང་ཚོ་ཚོ་ག་རོ། ཨོ་ཡ། ཡ་ད་གི། ས་ལྟོས་ས་ལྟོས། ཡ་ང་ཀོན་ཏོ་མི་ལེ་ཀོན་ཏོ་གི་རོ་ཡ། ཡ་འོ་གི། ད་གི། ཅི་ཙམ་ཟེར་གིན་ག་ཚུར་ཙི་ན་ཤོག་ཚུར་ཙི་ན་ཤོག་ཚུར་ཙི་ན་ཚུར་ཤོག་ཚུར་ཙི་ན་ཚུར་ཤོག་ཡ། ད་ཤི་བར་ས་མེད་ཡ་རེད་ཡ། ས་སྟོན་ནས་ཡ་གི་ས་ཁྱོད་ལ་ས་དེ་མ་གཏོགས་མེད་ལེ་རེད། ཡ་ད་གི་ད་གི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། ཁྲོ་བ་ང་ཉོ་གི་དེ་གི་ཚོ་ཏོ་ར་གི་གོ་དེ། ང་ཉོ་ག་ཁྱི་འདི་མི་འདྲ་ཁྱོད་རང་ཁོང་གི་ཚེ་དབང་ཆོས་སྒྲོན་གི་ཁྲོ་བ་དེ་ངོ་མ་ཁྲོ་བ་དེ་འདྲ་རེད་གོ་དེ་ཡ་བ་ཞིག་རེད། ཨོ། ཁྲོ་བ་གཙོ་གི་གཙོ་དེ་དེ་གཙོ་མ་དེ་གཙོ་འདུག་གི་མེད་དེ་ཡིན་ན་ཡང་ཁྲོ་བ་གཙོ་ལུགས་དེ་འདྲ་མ་རེད་འཇང་། བ་ཙི་ཙི་ཁྱི་ད། ད་འཇུག་དེ་ཟེར་ནས་འཇུག་དེ་ཟེར་ནས་སུ་འཇུག་དེ་ཟེར་ནས་མི་ཤེས་ཟེར་ནས་དེ་པར་ཅོ་ཅོ་ཕྲེང་བ་གཙོ་དེ་ཟེར་ན་གཙོ་དེ། དེ། ཡ། ཨ་ཅག་ན་གོ་ཧྥང་ཏ། གོ་རེ་ང་བོད་ཅག་ག་ཁོང་མ་དེ་ཧྥང་ཏ་ཅི་སོ་ཅོ་རི། བོད་ཅག་ག་ཁོང་དེ། མ་ཧེ། ཟ་ཁོང་ཨ་ཅག་ན་གོ་ཡ་ཧྥང་ཏ་ཡ་ཟེར་དོ། ང་གོ་ཡ་ཧྥང་ཏ་ཡ་ཟེར། ང་གོ་ཧྥང་ཏ་ཡ་ཟེར་དོ་ཚོ་དོ་ད་ཡ་ཧྥང་ཧྲི་ཅེ་ད། ང་འདྲ་མ་འདྲ་སྐྱོབ་ཅིག་ཀུང་དང་འབྲས་བུ་ད། ད་ཅི་ཀུ་ན་ཀུ་རེ་རེ་དེ་འགྲོ་ལུགས་རེ་འཇིག་རྟེན། ཁྱེད་ལ་གི་གཙང་མེད་ཁྱེད་ལ་གི་གཙང་མེད། ད་ཡ་ཅི་ཨ་ཡོ། སུ་མ་གི་ལྟ་བུ་ཅི་ཁྲིད་ཤོག་ཉོ་བ་ཟིག་རེད། བོད་རྒྱ་གི་གོང་མ་དེ་ཡ་ད་ཅི་ཁྲིད་ཅིག་ཅི་ཚ་ས་རེད། ཡ་ཡ་ད་ཅི་ཁྲིད་ཤོག་ད་མཚམས་ཚ་ཡིན། པ་ཞིག་ཡིན་ཁྱོད་ལ་ཡིན་ན་ཕེའོ་ངོ་བ་ཆེད་དུ་ཞོན་མ་ཐེ་དེ། ད་ཁྱོད་དགོངས་པ་མ་ཚོམ། ཁོ་ར་རྟགས་ཞུ་ས་གང་ཡིན་ཁྱོད། མ་དགོངས། ཡར་བཅོས་ལ་ཡར་རྒྱུག་མེད་ཁོ་ཡར་བཅའ་ལ་ཁྱོད་ལ་ལྟོ་ཚད་ནས་ཞུ། མ་ཟི་མ་ལོ་ཅི་དུ་ཅང་མོ་གང་ཁ་བའི་ཚི་ན་དོན་དག་བྱེད་ལ། གཙོ་མིང་བསྟན་རྩ་བརྗེ་རོ་ཨ་ཚེ་རིང་བླ་མའི་ཤོག་གཙོ་མིང་བསྟན་རྩ་བརྗེ་རོ་ཨ་གཙོ་མིང་བསྟན་རྩ་བརྗེ་རོ་ཨ་མང་པོ་ཉིན་ཞག་བསྟན་རྩ་ལ་ཅང་ན་པ་བསྟན་ང་ཀོང་ཀྲོ་མི་རིགས་དང་ཀོང་ཀྲོ་རི་བཟོ་འགྱུར་རོ་དྲིན་ཆེན་གྱི་ད་ཚེ་རིང་བླ་མའི་ལོ་བརྒྱ་ག་ཅིག་ཅིག་ད་དེ་ང་དྲང་བ་ལག་དུས་ནས་ཕ་ལས་ཤེས་ན་དེ་ཡ་ད་ན་རྙོག་དྲ་རྩ་ཡ་དེ་ང་། ཆུ། ཨིས་ག་ལེ་ཅ། ཡ་ལ་ཁྲིད་ཤོག་ད་བོ། ང་གོ་མ་ལ་ཁོ་པ། ཡ་ད་དེ་དེ་ནི་ཡ་རེད། ཆེ་འདྲ་རེད་ལ་ཨ་རེ་ཙེ་ཡ་ཟེར་བའི་གླུ་ཚིག་ཅིག་ལ་དེ་རང་རྟ་སྟོན་མཁན་དེ་རང་ཚུར་འཇུས་ནས་ཧྥ་ཧྲི་ལ། འདི་པའོ་ཅག་ཅིག་ཟེར། ང་ཨ་རྒྱ་མི་པ་ན་གོ་ཡེ་ཡ་ཟེར། མདོ་ཆེ་འདྲ་རེད་ལ་ཨ་རེ་ཙེ་ཡ་ཁོ་རེ་ཟེར་འདུག་དེ་ཅི་ལ་འདུག་ད་རེད། དེ་ཡར་གྱི་ལྕགས་དུ་དང་གི་ཆུ། ཉི་མ་ཉི་མ་དུ་ནོར། ལྕགས་ཆོ་བ་མི་དེ་གྱི་འཇབ་ཆུ་དང་བཙོག་རེ་གོང་འཇའོ། ད་དེ་འདུག་གི་ད་ལྕགས་ས་ཅི་ད་དེ་ཚོ་རྫོགས་འདུག་ན་དེ་འཇའ་ཐང་ཆོག་སུ་གྲོང་པ་ལ་དེ་ར་འདུག་དགོས་ཀྱི་མ་རེད། ཁྲག་འཇའ་བོ་ད་གོ་འོ་ཙོ་ཙོ་ཡིན། དེ་འདྲེ་ཧོ་ན་འགྲོ། ཁྲག་འཇའ་བོ་གི་ཞག་ཉི་འོ། ད་ད་གིན་འདྲི་དུ་ལོ་འདྲེ་གིན་གི། ཕྲེང་བ་གཙོ་སྐྱོན་ནི། ཨ་ཅག་ནག་གོ་ལ་ཁྲག་འཇའ་ནི་སད་སུ་བེ་རེ་ཟེར་བ་ཅི་རེད་འོ་ན། ཨ་ད་ནག་གོ་ཐོག་མི་ད། ཡ་གོ་ར་ལྟ་ལོ་ལེ། ཡ། ཡོད་ཆོག་ད་རེ་ལ་ཨ་རེ་ཙེ་ཡ། ད་རེ་ལ་ཨ་རེ་ཙེ་ཡ། ཨ་ཡི་ལམ་པེ་ཅུ། ཨོ་ཡ་ཨོ་ཡ་ལོ་ཅོ་ཡ་ཡ། ཚིག་ཁ་ཙམ་ཅི་དང་འབྱོར་ག་ཏེ། དེ་དེ་ལ་ཤ་ཚ་བ་ལོ་ཤ། ད་ཅིན་ཆ་ཚར། ཡ། ཡ་ད་ད་མཚན་ཚོགས་ཚོགས་ཐག་ཚུལ། དེ་ཚོ། མཚན་ཚོགས་ཚོགས་ཐག་ཚུལ་ཟེར་ཅི་ཟེར་འོ་ཟེར། ཨོ་གང་ལ་ཁྱེད་ཧྥན་ཐག་ཚུལ་ཁྱེད་ཚོ། མཚན་ཚོགས་ག་ག་བ། ཨོ་ན་རི་ག་ག་མགོ། ཡ། ང་དུ་ང་ར་འོང་ལ་ཁྱེད་ཚོ་རོ་གྲོང་པ་ར་གན་ཙང་བུ་རོ། ཧ་རོ་ཞི་དེ་ཨ་ཅག་ན་གུ་ལོ་ངོ་བ་ཅི་ཏུ་ཁྲེན་ཧྥ་ཡོད་མ་ཧ་ཁུ་རུ་ཙེ་འདི་ར། ང་ཅི་ཤོར་བ་ཡ། དུ་ང་ཅི་ཤོར་རི། ང་ཕི་ཁའི་རྒྱུད་ལ་མི་འདི་དེ་ཁྱེད་ཚོ་རོ། ཡ་ཡ་ཡ་ད་ད་དེ། ཡ་ད་ཤོག་ལོ་ཁ་ནི་གོ། ད་ཁོས་ར་ཁོས་ད་ཡ་ཅི་འདྲས་ཅིག་ཁྱོད་ཚོ་ས་ན་དང་། ད་ཁྲོ་བ་ཡ་མོ་ཅི་འདྲ་ར། ཟུར་དྲུག་རེ་རེ་ཁྱོད་ར་ཅི་ད་ཚེ་རེ་བུ་ཅི་ཐེ་ཤེ། ཨང་ཀི་དྲུག་པ་མོ་སི་ཇེ་རུ། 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 ཚེ་རེ་ཐེ་ཤེ་ཙེ་ད་ཨང་ཀི་དྲུག་པ་མོ་སི་ཇེ་རུ། ཨང་ཀི་དྲུག་པ་མོ་སི་ཇེ་རུ། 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 ཨང་ཀི་དྲུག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 ་ག་ག་དེ་མོ་སི་ཇེ་རུ། ཨ་ཚེ་རེ་ན་མེ་ཤོག་གི་ཅི་ཅི་ད། དྲུག་དྲུག་དྲུག་ག་ག་དེ་མོ་སི་ཇེ་རུ། ཨ་དྲུག་དྲུག་དྲུག་ག་ག་དེ་མོ་སི་ཇེ་རུ། དྲུག་དྲུག་དྲུག་ག་ག་དེ་མོ་སི་ཇེ་རུ། ལུས་སུ་དྲུག་གོ་ལུས་སུ་དྲུག་གོ་ལུས་སུ་དྲུག་གོ། ཐོག་མ་ནི་ཁ་ཤས་མ་འདོ། ཁ་ཤས་བཟོ་དགོས་སུ་རེད་དེ་དྲན་པ་པ་དེ་མ་འདོ་དྲན་པ་བཟོ་དགོས་རེད་ལ། ཡ། ཡ་ད་དྲན་པ་བཟོ། ཁྱོད་རང་པོ་བཟོ། ཨོ། ང་ནི་ནང་ཆོས་ཡང་མདོག་ཅིག་འཕྲོ་མི་ཤེས་ཧྥ་ཧྲི་མི་ཤེས་ཅི་འདུག་ག་ལ་འོ་ཅི་ཅི་སྨན་བཟོ་དགོས་ལ་ལ་ཅི་ཅི། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་དྲུག་དྲུག་དྲུག་ག་ག་དེ་མོ་སི་ཇེ་རུ། ཨ་དྲུག་དྲུག་དྲུག་ག་ག་དེ་མོ་སི་ཇེ་རུ། ཚེ་རིང་ལ་མི་ཤོག་ཚེ་རིང་ལ་མི་ཤོག་ནང་ཡིན་ན་བེ་བེ་བེ། ཁོ་ཡི་དེ་རེད་བཙལ་དུ་ཁོ་འདྲེ་བོ་ལ་ཁོ་བཟོ་ལེ་མི་ཨ་ད་དེ་དུང་བཟོ། དྲུག་དྲུག་དྲུག་ཅག་ཤོག་དྲུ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 ག་ཡ། མཚན་ཚོགས་ནི་དེ་ནང་ཆོས་དེ་ད་ཁ་ཚོགས་ཀྱི་དེ་ཡིན། ཨོ་ཚོ་ཁོ་གཉིས་ཀྱི་ཁྱི་འདྲེ་བྱེད་དེ་ན་ཁྱོད་རེ་ཡོད་ཀྱི་རེད་པ། ད་རེད། ཁྱོད་ཨོ་ཚོ་ཁྱོད་ལ་མིག་ཡོད་རེད་ཡོད་དེ། ལ་ཁུ་ཚོ་ནི་དེ། ཨོ་ཧྥ་ཧྲི་ཡིན་ཁྱོད་དེ་ཡིན་ཁོ་གཉིས་ད་རེས་ཀྲུང་ཅེ་ཁེ་ཧྭ་ཡིན་ད་རེས། དབང་གི་ཇི་ལྟར་དུ་མ་ཧྥ་ཧྲི་ཨོ་ལ་ཁུ་ཚོ་དེ་མི་ཚེ་དེ་ན་ཅི་ཡོད་ལ་ཚེ་རེད། དེ་ནས་ཁྱོད་མ་ཧྥ་ཧྲི་བོད་སོང་མི་ཚེ་དེ་རེད་མ་དེ་ད་རེས། དེ་རེད་དེ་ལ་ཁུ་ཚོ་རེད་མི་ཚེ་གི་ཡེ་མི་རྒྱ་གི་མི་ལེ་རེད། གཞན་མི་གཞན་མི་མི་རྒྱ་མི་ཚེ་ངས་ལྟ་གོ་ལ་ཁས་ལེན་ཚེ་ལ་ཁུ་ཚོ་མ་གཏོགས་གཞན་དག་རྒྱ་ལ་ཟེར་གི་ཁས་ལེན་ཚེ། ཨོ་ཡ། ང་ཚོ་ལྟ་གོ་ལ་ཁས་ལེན་ཚེ། དེ་ད་རྒྱུད་དེ་རྒྱུད་ཚ་སི་དེ་ཀྱི་རྒྱུད་དུ་ཅི་གོ། དེ་རྒྱུད་དེ་རྒྱུད་ཚ་སི་རྒྱུད་དུ་མ་དེ་ང་། ཨོ་ཡ་ཡ་མཚན་ཚོགས་དེ་ཡིན་མཚན་ཚོགས་ཀྱི་ཁྲི་ཧྥ་གཙོ་བོ་རེད། ཨོ་ཡ་ཁྱོད་གཉིས་དེ་འདྲས། ཨ་རེ་འགའ་འགའ་ཡང་དུ་ཅི་དེ་ཡིན། ཨ་རེ། འགའ་འགའ་ཅི་གོ་ང་ཁྱོད་དེ་ན་རེ་ལེ། ཡ། ང་ཁྱོད་དེ་ན་ཏོང་ས་དེ་ཕི་ཏོང་རེ་ས་ཁ་དེ་འདི། ས་དེ་སི་ཅི་ནས་ང་ལ་ཕི་ཏོང་རེ་ར་བེ་སི་བི་ལ་སི་ཆེ་ཕི་ཏོང་རེ། ཨོ་ཡ་དེ་ན་ཆི་ཚ་རུ་གི་ཞི་རྗེ་ཅི་ཞི་རྗེ་ཅི་ངས་ཆི་སེ་ལའོ་སེ་ན་ལའོ་འདོ་དེ་ཁ་ཆི་པ་ཙ་ལའོ་འདོ་ན། མགོ་ཁར་ཆུ་འཐུང་འཐུང་གི་ཞོན་དང་ནི་ཨ་འགྲོ་བའི་ཙི་ད་ཡིན་ཕ་གོ་ཀ་ཡིན་ཙི་བ་མགོ་ཁར་ཆུ་འཐུང་ཆུ་འཐུང་འཐུང་ཧྥ་ཧྲི་བཞག་མ་ཐུབ་སྐད་ཆ་གྲོང་པ་ཡིན་མི་ཚོ་དེ་འདྲས་ཕ་གོ་ན་ནི་ངས་ཕ་འོ། དུང་པའི་དུང་པའི་ལོ་ཆུ་འཐུང་ཆུ་འཐུང་འཐུང་མ་ཚད་དེ་འདི་དེ་ཨེ། ཚོང་པའི་ནས་ན་ན་སེ་ཀ་སི་རི་ལོག་ན་ནི་མགོ་རུ་ཡ་ན་ནི་དེ་བཟུང་དང་ནི་ཕ་གོ་ས་ད། ཡ། སུ་ལས་ཆེ་ཆུ་ང་ལས་སེ། ང་སྐད་ད་ན་ང་སྐད་ད་ན་ཁྱོད་ད་འགུ་ཆུ་ང་སྐད་ད་ན་ནི་དེ་ཨ་ཅག་ན་གོ་དུ་རུང་ཕ་ནི་ཅི་ཆི་མི་ད་ང་ཡིན་མི་ཅི་དེ་ཆོ། ག་འདྲ་ཆ་སང་གི་དུ་འགྲོ་ཡིན་ཁུ་བོ། ཨོ་ད་དེ་འདྲའི་ཁྱོད་ས་མི་ད་དེ་འདྲའི་ཚད་པ་གཉིས་ལ་ཛ་ཡོད་མ་རེད་ཡོང་མི་ན་སྐྱིད་ཚུ་ཁྱོད་ཁྱོད་ཁུ་གུ་ག་ཨོ་ན་ཕག་ད་ཤི་བཟོ་པོ་གང་ག་ཡིན་ན་དུ་ཚོ་ཁྱོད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 ་བཟོ་ལེ་མི་ཡ་ཁྱོད་རང་པ་དུ་ཚོ་ཏི་སོ་ཐེན་དུ་ཤོག་ས་དུ་ལ་ཁུ་དུ་དུ་ཚོ་ང་བཟོ་ལེ་མི་ཁྱོད་རང་པོ་བཟོ་ཅི་ང་ ཁྱོད་དུ་གཞན་དག་སྐྱེ་ཨེ་གི་ད་ནས་ཅི་དུ་དུ་ལེ་ལེ་མི་ང་ན་ཐི་ཤི་ཙེབ་ཁྲུ་དེ་ཡོང་དུ་འདྲེ་རྒན་ཁ་འདོག་གོ་ཙེབ་ཅེ་ཅི། ཡ། དགོང་དག་དེ་ཁྱོད་གཉིས་དེ་འདྲ་ཡ་ཅི་མིན་ན་ཁྱོད་གཉིས་ཁྱོད་ཡ། ངས་ནང་འོ་མ་དེ་མཚན་ཚོ་ཟེར་བ་མ་དེ་སྙིང་ནང་དྲང་བ་སང་ནང་གསོན་པོ་ཡིན་ཡ། ཧྥར་ཤི་ཡིན་མ་དེ་ལས། ཡ། ཁྱོད་དེ་ཨོ་ཚུ་ཁོ་གཉིས་ཀྱི་ཁྱི་འདྲ་བྱེད་ཟེར་ན་དེ་འདྲ་ཡིན། ཨོ་ཚུ་ཁྱོད་ཨ་དེ་མ་རེད་ཨང་ཚུ། ད་ཁྱོད་ཀྱི་རི་མེ་རེད་ན་ངས་སྡུག་པ་ཉེས་པ་དེ་ཁོ་ཚོ་ཁོ་གཉིས་ཀྱི་ཁྱི་ཡེ་དེ་འདྲ། ཨོ་སྡུག་པ། དེ་དེ་ལ་ད་རེས་སུ་ག་ད་ག་རུ་ཤོར་ལ་མི་འདུག་འདུག་འདུག་ཨོ་ཡ། དེ་འདྲ་ཡིན་ནས་ཁྱི་འདྲ་ཡེ་དགོས་ས་དང་ཨ་ན་ཚོ་རྫུན་དེ་འདྲ་སྙིང་ནས་མི་ཐུབ་ན་ཅི་ནས་ངས་ལེའུ། ཁྱོད་ཁུག་གི་རེད་ག་ཅི་དེ་ཅི་ལུག་གི་རེད། ཡ་དེ་ནས་གཉིད་ལམ་ད་དུ་བ་ང་ཅུ་ཧྲན་འགྲོ་རེད་དེ་དེ་ནས། ང་ག་ད། ཨ་ཁྱོད་དེ། ས་ཁ་ལ་ས་དེ་ཁ་དེ་ནས་ཁྱོད་ལབ་དགོས་ལ་རེད་མི་ཚོ་ཤེས་ཀྱི་ཅིག་རེད་གི་རེད་མ། ཨོ་ཤེས་ཤེས། ང་ཕོག་སོང་ཡ་ན་དེ་ཅག་ག་ཤོད་འདོད་གོ་ཤེས་དེ་འགོ་ར་འགྲོ་ཀྱི་གཏོང་དགོས། ཡ་ད་ད་དེ། ཡ་ཁྱོད་ཕན་དེ་ན་དུད་འགྲོ་དུད་འགྲོ་བའི་ཤེས་ཀྱི་ཅིག་ལ་ཁྱོད་ལག་ན་དེ་ཁ་ལ་ངས་ཁྱོད་འགྲོ་ཀྱི་ཕོག་སོང་ན་ཡ་ས་ན་མི་རོ་ཙི་ད་ཡིན་ན་ཕ་གི་གོ་དེ་པ་དྲ་ཅི་ལ། ན་ཕའོ་ཕའོ་ཁྱོད་ཀྱི་དེ་ན་སྣང་བོ་དེ་དང་པོ་ཚོས་སྟོན་པ་སྣང་བོ་ཉིན་རེ་དེ་ག་ནས་ཕར་ཤི་མི་ཁྱོད་ད་རེད། ཨོ་ཡ་ཉིན་རེ། ཉིན་རེ་དེ་ག་བརྩི་གི་མིན་ཟེར་དེ་དེ་བ་རེད་དེ་རེད། ཉིན་རེ་སྣང་བོ་དེ་ག་བརྩི་གི་མིན་ཉིན་རེ་སྣང་བོ་དེ་ཁམ་བུ་ཏོག་ལྟ་དགོས་དྲན་པས། དེ་ག་ཏུ་ར་ཡོ། གོ་ད་གོ་དེ་ཚོ་བཀྲ་ཤིས་བཟང་པོ་གོ་ང་གཉིས་ཨོ་ཕ་ཡུལ་གཅིག་པའི་མི་ན་ཚོད་གཅིག་པའི་ལྟ། དེ་གཉིས་བྱས་ན་ཅོ་ང་གཉིས་ཁྱི་ཚོ་ཁོ་རང་ཨོ་ད་ལྟོ་ནི་ངོ་ཤེས་ཐོག་ནས་སོང་གི་ཆོག་དེ་ཅི་ཅི་རིགས་ཅི་དུ་ཁོ་རེ་སྨན་ཅི་ཅི་རེ་ས་ཁོ་དེ་ཅི་ཞིག་མི་ཤེས། དེ་ཅི་ཁོ་བཀྲ་ཤིས་བཟང་པོ། ཁྱོད་གཉིས་ལ་དགའ། མཚན་ཚོ་སོང་། བཀྲ་ཤིས་བཟང་པོ། དེ་འོང་མོ་ལ་མེད་ཟེར་བ་ར། མེད་ན་མེད་ང་ད་ཅི་ཁོ་གི་མ་ཟ་ཅི་མ་དེ་བྱོས་མ་ཉུང་མ་ཉུང་མ་ཉུང་ག་ཡོང་། ཉུང་ཉུང་དེ་ཡིན་ན་ཡང་ང་ཡ་ག་བྱུང་འགྲོ་ནི་མ་ཉུང་། ཨ་ཁུ་བསྟན་པ་ད་རྫུན། ཨོ་ཚུ་ཁོ་ནི་གོ་ཅི་ད་ག་ཤོག་ཨ་ཤོག་རེ་གོན་གྱི་ལྷ་མི་ང་མི། དེ་ཚན་ཚོ་ཅོག་ནོ་ཚུ་མེན་དུ་དེ་ནང་ཅི་ཅོ་ཡིན། ངས་ཅག་ཙེ་གཏོང་གི་ལ་བ། ཨོ་ཡི་ད་ཟི་ཀ། དེ་གི་ཧྥ་ཧྲི་རེད་ས་མི་ད་ཡ་ཡ། མཚན་ཚོགས་ཀྱི་དེ་གི་ནས་རེད་མ་དེ། ད་དེ་རེད་མ་དེ་ནི་没事可以换其他惩罚，这句话也可以，做道理上面中间开放什么那个也可以，都可以。 中间开放也就个，也就东西真心话真给打过。道理ཨང་ཀི་དང་པོ་真心话，这贴给嘛师傅。ཡ་ད་འཇོག་ཡ་དེ་སོང་མ་ད་དེ་ཅི་མོ་ལ་ང་ཅི་ ང་ཁེ་སོང་ན་ནི་ང་ཁེ་སོང་ན་ནི་ཁྱོད་ནང་དུང་པའི་ནང་ཁྱོད་ལུང་དང་དེ་མ་རེད། ཁྱོད་མ་རེད། ཡ་真心话真སོང་མ་ད་ཡ་དེ་འཇོག་ཡ་དེ་རེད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 ། 真心话ཤ་མ། ཁྱོད་རུ་པོ་ང་ལ་ཁྱེད་ཐོད་དུ་ངས་ལ་སི་ཞུ་ཅི། ཡ། ད་རེ་ཐམས་ཅད་ཀྱི་རོ་པ་ཡེ་ཐུབ་མེད་ཨ་རེ་ཐམས་ཅད་དུ་གི། ཅི་འདྲ་ཡག་པོ་པ་ཡིན། ཡ་ད་ཚོད་ཡིན་ན་ཡིན་ཨ་རེ་ད་ཅང་མ་ཚེ་རེ་ལ་ད་རེ་ཨ་རེ་ཐམས་ཅད་བྲིས་ཟེར་ཡ། ཧྥ་ཧྲི་བྲིས་ཡ་དེ་རེད་མོ་ཡི་མེན་དུ་དུ་གི་མེ་རེད་ཡ། 真心话ཤ་མ་ང་བྲིས་དགོས་ཤ་མ་ཅོ་བྲིས་དགོས་ང་ཕ་དགོས། ལ་མི་རྫོ་མོ་དུ་ན་ཅོ་ཚོ་ཅོ་ཚོ་སང་ཅི་ལ་ཧྲན་ཚོད་རེད། ཡ་སང་ཅི་ལ་ཧྲན་ད་ཡིན་ན། ང་真心话ཤ་མ་ཅོ་བྲིས་དགོས་ཁྱོད་ཀྱི་ཐུང་པའི་ཆེད་ཡོད་ན་ཕ་དགོས་དེ་མགོ་ཁ་ཐུང་པའི་ཡོད་ན་ཕ་དགོས་ས་ད། ཨོ་ཡ་དེ་ནས་ཁྱོད་ང་ཤ་མ་ང་སེམས་ཧྥ་ཧྲི་ཕ་རྒྱུ་ནི། ཨོ་དེ་ང་ཤ་མ་ང་སེམས་ཕ་རྒྱུ་མི་གོ་真心话ཤ་མ། 真心话ཤ་མ་ང་དང་པའི་ཁྱོད་ལོ་མགོ་གི་ཤ་ཆུ་ཤ་མ་ང་རེ་ང་རེ་ཆུ་དུ་ཡག་ཚོད་ཀ་མ་ང་རེ། ཨོ་ད་ཁོ་ཡག་པོ་རེད། ཁྱོད་རེད་ད། དེ་ལ་ང་ཁྲོ་ཧྥ་ཁྱོད་ས་ཀ་ལ་ཞི་རྒྱས་ཀྱི་པི་ཙ་ལ་ཏི་ཀ་ཁྱེད་པི་ཙ་ལ་ན་མགོ་ཁར་ཐུང་པའི་ནས་ཁྱེད་རེ་ལ་ན་འགྲོ་བཟང་དུ་ཅི་ད་ཡི་ཕ་གི་ཛི་ལི་ལ་དྲ་ང་ཕ་མི་གོ་ཆོག་དེ་ཁྱོད་ང་真心话ཅི་དྲག་གི་སོ་དེ་ཁྱོད་དྲ་ཅི་ལ་དུ་འགྲོ་ཕ་གི་རེད། ད་ང་རེ་ང་རེ་ཆུ་ཡིན་ངོ་མ་ཆེ། ཁྱོད་ངོ་མ་ཕི་གེ་ཇོ་དྲན་འདུག་གོ་ཇོ་མི་དྲན་འདུག་འདྲ་མེད་ནི་ངོ་མ། དེ་ང་རེ་ང་རེ་ཡིན་ན་ཆོག་གི་དེ་འདྲ་ཕ་གི་ང་真心话ང་དྲག་གི་དེ་མེད་ནི་གོ་ཇེ་ཆོག་ཉུང་ནི་གོ་ཇེ་ཆོག་ཡ། དེ་ཉུང་གི་མེད་མེད་ན་ས་ག་ལ་ཁྱོད་སྐྱིད་ལུ་དེ་ག་ལ་ཞི་བདེ་ཅིག་སྐྱིད་ལུ་དེ་ག་ལ་ཀོ་བ་དེ་མ་རེ་ཕུད་ཀོ་བ་ཟེར་བ་རེ་ཧང་གོ་དེ་མ་རེ་ཕུད། ཧོ་དེ་ག་ལ་ཁྱོད་སྐྱིད་ལུ་དེ་རེ་དྲ་ང་སྐྱོ་ཙམ་ཕ་དགོས་རེ་ཟེར་དེ་སུ་ཅི་ནང་ལ་ཤོ་ལ་ཞིག་དཀོན་མཆོག་སོང་། ད་དེ་དྲ་ཅི་ལ་ཕ་མི་གོ་དེ་དྲ་ང་ལ་ཕོ་རྒྱུ་ཐུང་པའི་གོ་ག་ལ་ཤོ་ཆོག་ང་真心话རྗེས་སུ་རེ་དེ་ཁྲ་པོ་ཏོ་རེ་ད། ཨོ་བཀྲ་ཤིས་པ་རྗེས་དྲི་དེ་ལན་དེ་རྒྱབ་པ་དེ། དེ་རི་ལ་བཀྲ་ཤིས་བཟང་པོ་ཁྱོད་མགོ་ཁ་དུང་པའི་ཆེ་ནས་བླངས་ནས་ཡོད་དགོས་ལེ་རོ། ད་ར་རྫས་ཡོད་ལེ་ང་བཀྲ་ཤིས་པ་རྗེས་དྲོངས་འདི་ཡ། ཡ་བཀྲ་ཤིས་པ་རྗེས་དྲི་ཡ་ད་ཁྱི་ཡིན་ན་ཡིན་པ། ད་ར་ནི་རྫས་ཡོད་ཧ་གོ་ཐི་པ། ངའི་ཁྲོ་པ་ཧ་གོ་ཐི་པ། ངའི་ཁྲོ་པ་ཧ་གོ་ཁྱོད་ཡིན་ས་ཁྲོ་པ་ཧ་གོ། ངའི་ཁྲོ་པ་ཧ་གོ་ཐི་པ་ཁྱོད་ཀྱི། ངའི་ཁྲོ་པ་དེ་ནི་ཡ་ཁྲོ་ཆེ་ཁ་ཁ་ཁྲོ་དུང་པའི་ནང་ཁྲོ་བཙུན་དོ་ནི་བླ་པ་བཟོ་ཐ་ནི་འདི་གཉིས་ཡིན་དགོས་གོ་སོང་སོང་ཡིན་དགོས་སོང་། ང་བཀྲ་ཤིས་པ་དྲི་དགོས་ཧྥ་ཧྲི་དགོས་གོ་ར་ཁྱོད་གཉིས་ན་བུ་མོ་མ་དེ་གཉིས། བུ་མོ་གཉིས་ནོ་ཧྥ་ཧྲི་བཀྲ་ཤིས་པ་དྲི་དགོས་ད་རེད། ཚོགས་པ་སྐྱིད་པ་ཡིན། ཡིན་ཡ། ཡ་ཡ་ཡ། ང་ཞིག་དེ་འདྲ་ཡིན་ཟིན། ང་ཁེ་དེ་ན་བཀྲ་ཤིས་བཟང་པོ་ལ་ཁུ་ཚེ་ཅེ་ཀི་ཤན་ཅང་ས་གུ་མ་ཚུ་ཁུ་ཨ་འདྲ་ཚུ་ཁུ། དེ་རེ་ཆོག་གོ་ཧྥ་ཧྲི་ཡི་དགོས་མི་ཚུ་ཁྱོད་ཀྱི་སྒོ་རྒྱག་འགྲོ་དུ་ཟེར་བ་ཡིན་དེ་ང་སྒོ་རྒྱག་དེ་ངའི་སྒོ་རྒྱག་ད་མི་ཡི་ཚུ་དེ་ཁྱོད་རྫོགས་ཀྱི་མི་ད་དེ་རྫོགས་གི་ལ་བཅུག་ད། ཡ་གོ་ད་ང་སུ་རི་སུ་གི་མི་ཐུབ་འདུག་ཅུ་ང་ཡོང་བ་རེད་ཡ་ཁྱེད་ཡིན་ན་ཡིན་ཧྥ་ཧྲི་ཡིན་དེ་རེད་ད། དེ་ཚང་མས་མི་ཐུབ་འདུག་ཅུ་ཁྱོད་རེད་ད། ཡ་ཇ་མ། ང་ཁྱེད་ལ་དང་པོ་ཡག་པོ་ཡག་མི་ཤེས་ང་ད། དང་པོ་ད་ཅི་ཚུ་རེད་ན་དང་པོ་རེ་གཅིག་ཁྱེད་ནི་ཁྲེལ་བ་དེ་ཤ་ཤ་ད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 ེ་ང་རང་ཡིན་ན་འདྲ་ཁྱེད་ཚོ་ཡིན་ན་འདྲ་ལ་པོ་ལས་རོགས་བྱ། ཡིན་ཇ་ག་ཚོད་རེད། ཡིན་ཇ་གཉིས་ཡོད་རེད་འདི་རྩ་བ་རེད། ཡིན་ཇ་གཅིག་མ་གཏོགས་མེད། ཡིན་ཇ། ཡིན་ཇ་གཅིག་ཡོད་ག་གཉིས་ཡོད་ཁྱོད་ཚོ་ཤེས་དགོས་མ་ཤེས། ང་ཕ་ང་ཁྱེད་ནི་ག་སེ་ཡ། ཚེ་བ་ཡི་ཆུ་དྲུང་དང་བི་རུ་མེ་ཏོག་དང་བཀྲ་ཤིས་བཟང་པོ་ཁྱེད་ས་ཁྲོམ་པ་ཆ་རེད་དེ་ན་རི་ཆེ་ལོག་དགོས་ནི་ཕ་ས་མོ། མ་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 ཨེ་ནི་ཤ་ཚ་རེད་རེད་ས་ཨེ་ནི་ཁྱེད་ནི་སང་ཞིག་ཡོད་རེད་སང་ཞིག་ཁོ་ཡོད་ང་ལ་ཁོ་ཐུག་རེད་ཅེས་འདྲེ། ཁོས་ཉི་མ། ཨེ། ཡ་ཡིན་ཇ་གཉིས་ཡོད། དང་པོ་དེ་འདི་གི་མི་འདྲ་གསུམ་ཧྥ་ཁྱོག་ཡང་དེ་གཉིས་པ་དེ་འདི་གི་མི་གཅིག་ཧྥ་ཁྱོག་ཆུ་སི་ཡིན་ཇ་གཉིས་ཡོད། དང་པོ་དེ་གི་མི་འདྲ་གསུམ་ཧྥ་ཚུ་དེ་རྩ་ལ་ག་ནི་ལྷག་འདུག་དོན་དུ། འདི་ལྷག་མི་ད་ནི་མི་གསུམ་ལ་ཧྥ་དོན་དུ་གསུམ་ལྷག་མི་ནོ། འདི་ག་ལྷག་དོན་ནི་ཡིན་ཇ་རྩ་ག་ཡིན་དང་པོ་དེ་གི་མི་གསུམ་ཧྥ་ཚར་དེ་ངའི་ང་ལ་ཧྥ་བཏང་དགོས་ལེ་ཟེར། དེ་རིང་ཡིན་ཇ་ཡིན་མ་ཡིན་གྱི་ཡོད་བ་རེད། གཉིས་ཀ་ཕ་དང་ཕ་དང་ཨང་གི་དང་པོ་དང་གཉིས་པ་གཉིས་འདྲ་འདྲ་རེད་འགྲོ་བཞིན་གྱི་དེ་ཁྱེད་རེད། དེ་རྫུན་ལ་མེད་དེ་ཨང་གི་དང་པོ་དེ་གི་གཉིས་ཧྥ་གཉིས་པ་དེ་གི་རྩ་ཧྥ་དེ་ད་ལྟ་རེད། ཨོ་ད་དེ་འདྲ་ཡིན་ཞིག་དེ་རེད། ཨ་ཁྱོད་འདྲ། དང་པོ་དེ་གི་གཉིས་ཧྥ་གཉིས་པ་དེ་གི་རྩ་ཧྥ་དེ་ད་ལྟ་རེད། དེ་མི་ཚོ་གཉིས་དང་པོ་དེ་གི་གསུམ་ཀ་ཧྥ་རྩ་དེ་གི་སུ་ལ་ཧྥ་གི་རེད། ཡ་ཡ་ཡུ་དུང་མ་ད་ད། ཡུ་དུང་གོ། ཡ་ཅང་རེད་མེད་རེད་མི་ཨེ་ལ་མི་ཅི་ཟེར་ཡ་ཁྱོད་ད་གི་མགོ་ལ་མི་ཅི་ཟེར་ཁྱོད་ད་མགོ་ལ་མི་ཅི་ཟེར། ད་ངོ་ཡི་གི་རོགས་པ་ཅི་ཟེར་ཚེ་ལ་མི་ཤེས་ཚེ་རེད། ཁོ་ཡོད་དུ་ད་ཁོ་ད་ཅི། ཡ་ཡ་ཅང་རེད་མེད་རེད་ཁ་ཁ་ཁ། མི་དེ་ན་ཚོགས་མི་རོགས་པ་ཅི་ཟེར་ཁྱེད་ཤེས་ཀྱི་རེད། ཇོ་ཧྥུན་ཀྲོའུ་ཇོ་ཧྥུན་ཀྲོའུ་ཀྲོའུ་གི་直接太挡 了。རེད་མ་དེ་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 རེད་མ། ད་ཁེ་ད། ཨོ་ཁེ། 没有让去 呀呀，你现在说的那个口才可以，我是谁呀？他走了。谁的口才？ ཡ་ད་ལས་ཡ་ཡོ་ར་ཀ་ལས་ཡ། 我的口才可以啊，谁的口才可以？ ཨ་ཤི་ཟོ་བོ་སྒོ་རྒྱབ་ས་རེད། 你 སྒོ་རྒྱབ་མ་རེད་སྒོ་རྒྱབ་མ་རེད། སྒོ་རྒྱབ་མི་ད། 什么意思？ 谢谢谢谢谢谢，བཀའ་དྲིན་ཆེ་ཚེ་རིང་། 呀，九分钟的那个哦。 开始。 开始。现在数字上的翻倍，现在数字上的翻倍，能换一下吗？看看。 开始了，开始了， 开始了。 མི་ཤ་རེ་རེ་ཚོ་རོ་པ་ཚོ་དུ་སང་གི་ཚེ་རིང་གི་ཅི་མི་ཤ་རེ་རེ་ཚོ་ཅར་མི་སེ་ཚེ་སོང་ཡི་གི་མོ་ཅི་ཁབ་ཁོ་ཡི་ཅར་མི་ཤ་རེ་རེ་ཚོ་ཚེ་རིང་གི་ཅི་ཇོ་རི་ག་མི་ཤ་རེ་རེ་སང་རི་ཆི་ཅི་ཏ་གི་ཚེ་རིང་ཨ་ཡོ་ཇོ་རི་ག་མི་ཤ་རེ་རེ་ཚོ་རོ་པ་ཚོ་རོ་ཚོ་ཅར་མི་ཚེ་རེ་སི་རི་ཅི་ལ་ཏ། ཚེ་རིང་གི་རོ་པ་ཅི་ཟོ་རོ་ཚོ་ཅར་མི་མི་ཤ་རེ་རེ་ཚོ་ཅར་མི་སོང་ཡི་གི་མོ་ཅི་ཁབ་ཁོ་ཡི་ཅར་མི་སེ་ཚེ་སོང་ཡི་གི་མོ་ཅི་ཁབ་ཁོ་ཡི་ཅར་མི་མོ་ཅི་རི་ཅི་ཆི་ཅ་ཏ་ཁ་ན་ཅ་ཏ་ཁ་ན་སེ་ཚེ་ཅ་ཏ་ཅར་མི་ཅ་ཏ་ཁ་ན་ཅ་ཏ་ཁ་ན་ལེ། མོ་ཅི་ཅི། ཨ་ཡོ་ཆ་མ་ན། ཤེས་ཏེ་སོང་ཡི་གི་མོ་ཅི་ཁབ་ཁོ་ཡི་ཅར་མི་ཤེས་རེད་རོ་པ་བཟོ་ཐུ་ཚང་གི། ཅི་ཤེས་རེད་ཨ་ད་ཚོ་ཅི་ཤེས་རེད་ཇོ་རོན་པོ་ད། ཁེ་ས་ཟེ་འདྲ་སུ་ཁེ་རེད་ད་དེ་རེ་ཕེའོ་དོ་མ་ཚ་རེད་ཅི་མེད་མོ། ཕེའོ་བཟོ་ཅི་མ་ད་ནི་ཅི་ཁེ་ཤེས་རེད། ད་དེ་ཡི་ཞག་ལག་ད་དེ་ཡི་ཞག་ཨ་ཡོ། 没有开，没有是没有对，这两个怎么按这样？ ཝི་ང་གི་ཧྥ་ཧྲི་ད་ཕ་ཕེའོ་ཕ་བུ་ ཕེའོ་བཟོ་ཅི་མ་ད་ཅི་ཁེ་ཤེས་ཅི་ཤེས་ན། ལ་མི་ ཧྥ་ཧྲི་ད་ཁེ་ནི་སུ་རེད་ད་དེ་རེད། 你是开始是的，喂，不要着急没东西。 开始了。 ཨ་ཡོ་ད་མ་ཁེ་ཤི་མ་བཟོས་དོ་ཨ་ཡོ། ཟ་རོ་མ་མ་རོ། མི་ད་ཕེའོ་འགྲོ་ཅི་མི་ད། ད་གོ་གོ་མ་མ་ 退一下，重新连过来啊，等一下。 ཁ་དྲོ་ཅི་ད་གོ་མི་ཚ་ཕེའོ་མ་ཚ་རེ་ཅི་མེ་མི་ཅི་ད་ཤོར་དེ་སུ་ཁེ་སུ་ཕང་འདྲི་ཤི་ནས་ཅི་མི་ཤེས། ཧྥ་ཧྲི་མི་ཤེས། 哎呦，也没有开始。对，哎呦，一老家菜人过去没有开始，是个走这些。 ཡ་ད་看一下，重新看一下。 哎呦，加把都不听他这个。 哎呦，三五哥。 哎呦，你们技术人的保重，你们有这个他。 他开的，我也开的。 开有开的没得了，这去开有开的结束。 一样是。 ད་སྐར་མ་དགུ་ཅན་གྱི་སྐད་ཅོ་མ་ཐོན་སོང་མ་ཐོན་སོང་ཚང་མ་ཐོན་གྱི་མ་ཐོན་སོང་ཚང་མ་ཐོན་གྱི་མ་ཐོན་སོང་དུ་ཡང་མགོ་དེ་ཡར་བཙུགས་མགོ་བཙུགས་མི་ཚང་མ་ཐོན་གྱི། ཁྱོད་རང་ག་ཅི་རེད་ཡ་དེ་ག་རེད། ཁྱེད་ཀྱི་ནི་གྲུ་པོ་ཅོ། ཅི་ཅི་ཅི་རེད་རེད། ཧེ་ད་དེ་ཕ་ལོ། ཡ་ཁྱོད་ཞི་ཅི་ཅི་མ་འདྲ་འདྲ་ཞིག་རེད་མོ་ཁྱོད། 唱一首歌兄弟 OK 等一下我ངས་གླུ་གཏོང་བ་ཨ་བོ་ཚེ་རིང་། དེ་ངས་མ་ཀ་ཀ་ག་རེ་སོ་དེ་མེད་མ་བྱ་རེད་ག་ར། ཡ་ད་ཁྱི་པ་ཙའི་ལོ། ན་གོ་གི་ཚོ་མ་སོ་དེ་ལི་རེད་མེ་ཏོག་གི། ཕ་གི་སོ་དེ་མེད་ང་ཁྱི་སོ་ཕ་ག་རེ་སོ་དེ་མེད་ཕེ། ཨེ་ཁྱི་ཇུ་མོ་ཨེ། ད་རེ་ཅི་ལུ། ཡ་ད་ད་ཧ་པ་ཕི་ན་པ་ད་པ་ཙ་ཆོ་ད་ད་ཅི་ད། མེ་ཏོག་གོམ་པ་སེ་ར་ས་ཙམ་སོ། ཡར་མ་དེ་ཚ་དེ་ཚ་བུ་ན་ཐིང་ཅར་མ་དེ་ཚ་རྐང་དྲུག་དེ་ཚོ་བུ་ན་ཐིང་ཚེ་རིང་གི་བླ་མའི་ཤོག་བུ་རྒྱུ། སོ་མིན་དེ་ཚ་ཙི་སི་ཇེ་ར། ཁོ་ཚོ་གྲོག་མ་ཚོས་དེ་ད་ཁུ་ཤུ། ཅི་ད་ཅི་ཅི་ད་ཁྲ་ང་ཅི་ཡི་ཨ་སང་ཆི་ཅི་ཅི་ཀ་དམ་ཕོ་ཨ། ཡི་ཀ་མ་འོ་ཤོ་མི་ཏྲི་བོ་ཤི་ལུ་ལུ་ཏྲི་བོ། ཅི་ད་ཅི་བོ་ཤི་ཏྲི་གི་ཡ་ཡ། ཨ་ཡ་ཕོ་ཨ་ཡི་སི་གི་ཡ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 ་ཕོ་སི་གོ་མ་ཉི་གི་འགྲིག་འགྲིག་ཨོ་དེ་ནས་ཡ་ཕོ། ཨོ་དེ་དེ། ཨོ་དེ་ནས་ཡ་ཕོ། ཐེའུ་ཐེའུ་ཐེའུ། ངའི་རོགས་ཀྱི་བུ་མོ་གི་དྲི་མ་མ་འདྲ་སི་དེ་དེ་གོ་དེ་དང་། མེ་ཏོག་ངའི་ཤིང་གོ་ཀྱང་ཨ། ཡ་ཤུགས་ཆེ་ལ་ལ་ནས་ཕོ་ཡི། ཧ་ཡ་ལན་གི་ད་རུང་གཉིས་འོ་དེ་ཕོ་ཕོ། ཡ་ཕོ་ཡ་ཕོ་ཨ་སེ་གཉིས་སྒྲིག་སྒྲིག་ཅིག་འདུག་ནི་ཡ་ཕོ། ད་རེ་ཅི་ཕོ། ཨ་རོ་ཡ། ཨ་ཡ་ད་ཐོང་ངོ་མ་ཤེས་ད། ད་ཤི་ས་པོ་ཙི་ཅི་ཧྥན་ད། དེ་ཚ་ལེ་རེད་ད་འདི་གི། དེ་ཚ་ལེ། ཨ་མ། ཡ་ཞི་ཅེ་ཅི་ཕ་ལོ། ང་གི་ཏི་སུ་ཁྲོ་མ་ཅག་ན་ཅི་ཨེ་ཏེ་ན་ནོ་ནོ་ག་ལེ་ག་ལུ་ག་ལུ། ལོ་ལོ་ལོ། ཁོ་ལ་ཅི་ཅི་ད་ཅི་ཅི་ན་ཚ་ན་དང་། ཡོ་རེད་ད། ཨོ་ཁེ་ཨོ་ཁེ་ད་དེ་ན་ཁྱེད་པ་ཙེ་ལོ། ལ་ཏི་སུ་མི་ཙེ་ཨེ་འགེ་འདི་གི་ཙེ་ཅི་ན་ཚེ་ཧོང་འོ་ལེ་གེ་མོ་འདྲ་ཤོ་ཅོ། ཨོ་ཁོ་ལེ་ཁོ་ལེ་ཙེ་མེ་ཙེ་མེ་ཉི་མ་ན་དུ་བ་དེ་ཅུང་ཅུང་ལ་ཁུ་ཙེ་ཙེ་ཀྲུང་ཅེ་ཁེ་ཧོན་ད་ང་ངོ་མ་ཆེན་ཁོ་ལེ་རེད་ད། ད་དུང་པི་དུ་འགོར་ཤོ། ཨོ་ཁེ་ཨོ་ཁེ་ད་དུང་པི་དུ་འགོར་ལ་ཤོ་ད་དུང་ན་ཁུ་ཅི་ཁྲ་ང་ཁོ། དུང་པི་འགོར་ལ་ཤོ་ད་བས། ཨོ་ཧྥ་ཤི་ཅི་རེད་འདི་གི་ཨ་འདི་ཀ་འཇེ་སོང་ན་ཅི་རེད་གི་རེད། དེ་ཤོད་མ་རེད། དེ་ཁྱོད་ཆེ་འོ་མ་འབྲི་ལི་རེད་དྲ་ད་འགྲོ་རེད། དེ་རྩིས་སུ་འབྲི་ཅི་རེད་ཁོར་ཐང་གོ་རང་ག་ནི་བཙལ་མ་དེ་དེ་འབྲི་རི་སྐྱོང་གི་རེད། གྲོ་ཕ་ཚོ་ནི་ངན་པོ་མ་རེད་རེད་མི་ཚོ་གི་ཡག་པོ་མ་རེད་རེད་ནི། ཅུང་འདུམ་བདེ་མོ་མ་ཚོ་གྲོ་ཕ་ལས་ཀྱི་ས་ནོ་མ་ཐོང་ཨ་ཁོ་རེད། མགོ་ལ་ཤོག་མགོ་ལ། ཨ་ཡོ་ཅི་ཅི་རེ་རེ་འདྲ་བོ་འདི་ཚོ་ཤོད་དྲག་ཡོང་། ཧི་ད་ན་སྡུག་ཁ་སྐྱེ་འདི་ནའོ་བཙལ་ལུགས་སྡུག་སུ་ན་སྡུག་དེ་སུ་དྲག་ཆ་ངས་ཡར་ཁོ་རང་ཟ་བ་འདི་ཡིན་ན་ཅི་ཤེས་སམ་ད། ཧྥ་ཤི། ད་དེ་གས་ཤེས་དགོས་ས་ད་ན་ད་ར་ཕ་ཅི་མི་ཏོ་ཟེ་སེ་སོ་ཅི་ང་གི་འགི་ཁ་མ། དེ་ཚོ་གི་ན་ཏང་ཤ་ཤ་ན་ཡིན། ད་ཅི་ད་ཅི་ཡ་མ་མི་སེ་ཉི་འདྲི་འདྲ་ཅི་ན་ཕོ་ཁྲ་ང་ལ། རེ་རེ་ཐེན་ན། ང་ནི། ད་ལྟ་གི་ཁྱོད་ལ་མི་ན་ནི་མི་རེ་བ། ལོ་ད་ནི་ཡིན་ཡ་དེ། བུ་མོ་དེ་གི་ང་ད་ལྟ་ཕ་དེ་ལ་འདྲེ་འདྲེ་ད་ང་ད་མ་ལ་ཕ་ལ་ཕ་ན་ཕ་ལུ་ཡོད་གོ་དེ་ཕ་ལུ་སུ་གི་ད། ཨ་ད་ཕ་ཕ་ཕ་ཧྲོ་ད་ཙོ་ད་ཕ་ཅི་ཅི་པ་ཕོ། རི་པ་ཕོ་ཙོ་དེ་ཁ་རེ་ཏེ་བ་རེ། ང་རེ་མ་ད་ཕ། ད་ཙའི་རི་ད་ཙའི་ད་ཙའི་མི་གོ་མ་རེ། ཡ་དྲི་བ་ཡག་མོ་ལས་དེ་ཨ་བོ་ཡོ་ཚེ་རིང་དགོས་ཀྱི། 我接来的，我们来的。 真的，这次吃饭做到的到位了，真的。 ཁ་རོ་ཁ་རོ་པར་ཞིག་ཞུ་ཀྱི་འདུག་ད་ནི་ཆག་ནོ་འགྲོ་ནི། དགུན་ཁ་ཆག་ནོ་འགྲོ་ནི་ཡིན་ཆ། ཚང་མ་ཡང་ལེགས་རེད་དགོངས་སུ་ཧྥ་ཧྲི་རེད་མ་གོ་བ་རེད། ན་ད་ཨ་ཅེ་ཆོག་གི་འདི་ཨ་ཅག་ན་སྒོར་དེ་ཐུ་ལ་ད། ཨ་ཅག་ན་སྒོར་ཡང་ཧྥན་ད་ཟི་ཨ། ཨ་རུ་ཀྲིན་ཞིག་ང་ཡང་ཧྥན་ད་ཟི་ཁོ་ཏའི་ཚོང་པོ། ཧ་ཙི་མི་ཡང་ཅག་མི་ཀྲིན་འདི་ཁོ་ཡི་ཤ་ཡི། ཁོ་ར་ཇོ་རུ་མ་ཁོ་རྩ་བ་རེད་འོ་ཁྲ་ཡོ། དེ་སེམས་ས་ས་ག་མ་གི་ཧྥ་ཧྲི་གི་ད་ཡོ། དྲ་བ་མི་ལས་ཞིག་གི་ཧྥ་ཧྲི་མི་ནོ། ད་ག་དེ་ད། དེ་འགྲིག་གི་ཅེ་ཅག་པ། ད་ཁྱོད་ཚོ་འདི་ལ་གྲོག་མ་སྐད་ཡ་ཅུ་མ་ཆོག་པ། ཅེ་ཅག་པ་ཟེར་འདྲེ་རྒན་གི་ཅི་ཟེར་རེད། ཨ་ནི་ཚོ་འདི་གི་ད་གྲོག་མ་ཚེ་གི་ནི་ཁ་ཤོར་ར། གྲོག་མ་ཁ་ཤོར། ག་རེ། དེ་འདྲ་ཚོ་སྐད་ཡ་ཅུ་མི་འགྲོ་ཆུ། ད། ད་ཅུ་དང་པོ་ནི་ཁྱི་ལོག་ནི་ཕ་ས་མི་བཏང་། ད་དེ་ག་དེ་ད་དེ། ད་ནི་མི་རག་ཡས་ཚེ་རིང་གི་མ་མེད། ད་དེ་རྩ་ལྔ་ཆུ། ད་དེ་ཅི་གྲ་ལྔ་ཅི། ད་དེ་ལ་ནི་ཁ་གྲ་ལྔ་ཐུག་ཙི། ད་ང་ཆུ་མི་ཟི་འདུག་རོགས་གཉིས་ས་མི་ལྟ་ཙི། ད་ལ་པོ་ལྔ་ཅི་ཟེར། ད་ཤེས་ཤེས་འདྲེ་མོ་དེ་ཅི། ཨ་ཡོ། ཁྱོད་ཚོ་དྲན་པ་གཙོ་དུ་ཁ་ཡི་བ་ཅུང་འདུག་ཨ་མ། ཨ་ནི་ཤེས་མོག་ཅི་ཙོ་ལིང་ད་ང་མ་ཧ་གོ་སྟེ་གོ། ཨ་བུ་འདི་ཅི་རེད། ཨ་བུ་ང་ད་ཚེ་རེད་གི་ཚུ་དྲན་པ་སྤྲད་འོ་ན་ཧྥ་ཧྲི་ཧྲོ་དོ་ཙོ་དོ་ཕ་ཀ་ཡ་ནི་ཅི་ཁྱེད་འོ་ན་འགྲོ་བ་ཅི་ཧྥ་ཧྲི་ཡག་ནི། རེད་ང་ནི་མ་སྐྱེས་ན་མི་སྐྱེས་ལ་སྐྱེས་ཚ་ཉིན་མོ་བཙལ་གི་རེད་དེ་མི་སྐྱེས་ན་ངའི་བཙལ་ཡོད་རེད་སྐྱེས་མི་ཆོག་ཆོག་རེད་ལ་ཡ་དེ། རེད་ད་ཅི་དྲན་པ་ཡག་རེད། སྐད་ག་བཙན་རྒྱུ་འདྲེ་གི་ན་གོ་སྐད་ག་དགའ་དགའ་མ། དེ་ཚོ་ཤེས་མ་འགྲོ། དེ་ཚོ་འགྲོ་ཆེ་ཤོག་དེ་ཚོ་འགྲོ་ཆེ་ཤོག་དེ་དེ་ཡོང་མ་ཡོང་། ན་གོ་ད་འགྲོ། ད་མི་དགའ་ཅེ་སྐྲ་སྐྱེ་ཡོད་ལ་སོ་གཉིས་པ། ཁ་འཇོག་ཁ་འཇོག་ནི་པར་ཧྲི་ལོ་ཉེ་ལམ་ཁུལ་བཟོ་ད་གོ། ཁ་འཇོག་ད་ཚི་རྒྱབ་པོ་མི་དེ་ཏི་ཙེ་འཇབ་ཏི་ཙེ་ཁོ་ཅི་ཞིག་འཇབ་ཏི་ཙེ་པར་ནོ་ད་ནི། ཏི་པར་དུ་སོང་ཨ་ས་མི་དང་ཏི་པར་ཆེ་ཉོ་མི་དེ། ཏི་པར་ཆེ་ཆུང་ཅི་བཟོ་མི་ཐུབ་ཏི་པར་ཆེ་ཆུང་འུ་ཚོ་མ་ཤེས། ཅི་བཟོ་མི་ཐུབ། ཤེས་ས་ཡིན་རྒྱུ་བཟང་བ་རེད་དྲ་ནས་ད་དགུ་བཟོ་འདི་ལས། ད་དགུ་བཟོ་ཅིག་སྐད་གྲགས་ཀྱང་ཡོད་རེད་ཨ་རེ། དེ་བོད་ཡིག་གི་ཚུལ་ལྟར་ཨ་ཉོ་དུ་མིན་ན་ད་ལ་ཆེན་ཟླ་བ་ཅི་ཡོད་ད། ཡ་མོ་རེད་ཤི། ཨ་དྲིན་རེད་དོ་ཨ་དྲིན་རེད། ཐུ་ས་ཉོར་ཀ་མ་པ། 太高了。 ཐུ་ས་མི་རེད་ཤི། དེ། མི་དེ་ལྟ་དོ་ག་ཅི་ད་རྫོགས་མ་རེད། དོན་ཇ་དོན་ཇ་ལས་བཙལ། ཐུ་ས་མེད་གི། ཡ་ད་ད་སུ་ལ་རེད་ད་ཡ་ད་དེ་སྤྲོད་དེ་ཐུ་ས་མེད་གི་ཟེར་ཨ་ཅག་ནག་པོ་ལ་ཕེའོ་ཆག་པ་ཅི་མི་ད། ཡ་ད་རེད་ངའི་ད་ངའི་པ་ཡིན་ནས་ལ་ཙག་ཡག་པོ་ཙི་ཇུས་སོ་མ་ཡག་པོ་ཐོབ་ཡ། སོ་མེད་ལ་གཏོང་ཤུ་ཟེར་ཨ་ཤ་གི། ངའི་པ་ཡིན་པ་པ་སང་ནི། དེ་ལོ་ཀྱི་ཕ་ད་ངོ་ཚོ་ངོ་ཚོ་བཙོང་ནི་རེད་ཨ་བུ་ངོ་ཚོ་བཙོང་ནི་རེད་དེ་ལོ་ཀྱི་ཕ། ངོ་ཚོ་ཕ་ཡིན་ནི་རེད། ས་ཙོ་ལ་ཁྱོད་ཀྱི་ཕ་ཡིན་ནོ། ངའི་པ་ཡིན། ཁྱོད་མི་ཚོ་ས་བུ། ཚེ་དབང་ཆོས་སྒྲོན། ཚེ་དབང་ཆོས་སྒྲོན། ཚེ་དབང་ཆོས་སྒྲོན་པ་ཡིན། ཚེ་དབང་ཆོས་སྒྲོན་གྱི་བང་ཡིན་དུ་བང་བང་སང་དེ་ཚོ། ཁྱོད་ཚོ་མགོ།